སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་10པའི་ཚེས་པ་14། ཕྱི་ལོ་2018 ཟླ་བ་11པའི་ཚེས་22 གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཆིབས་བསྒྱུར་གནང་ཡོད་པ་དང་བསྟུན། ཉི་ཧོང་གི་གྲོང་ཁྱེར་ཞིག་ཏུ་ལོ་ངོ་གཉིས་ཀྱི་སྔོན་ས་འགུལ་གོད་ཆག་འོག་རྐྱེན་འདས་སུ་གྱུར་བ་ཚོའི་ཆེད་དུ་ཐུགས་སྨོན་མཛད་འདུག་ཁ་སང་རྒྱལ་ས་ཊོག་ཡོ་ནས་ལྷོ་ཕྱོགས་ཧྥུ་ཁ་ཀོ་ཁུལ་གྱི་གྲོང་ཁྱེར་ཁུ་མ་མོ་ཏོ་རུ་ཆིབས་བསྒྱུར་གནང་ནས། གཟའ་ཕུར་བུའི་ཉིན་གྲོང་ཁྱེར་གྱི་ཐོ་ཀོ་ཅི་ལྷ་ཁང་དུ་ཆིབས་བསྒྱུར་གྱིས། ༸གོང་ས་མཆོག་དབུ་བཞུགས་ཀྱིས་ཉི་ཧོང་བའི་ནང་པའི་མཁན་པོ་དང་བླ་གྲྭ་རྣམ་པ་དབུས་པའི་མི་མང་གིས་ཐུགས་སྨོན་གནང་འདུག་ལོ་ངོ་གཉིས་ཀྱི་སྔོན་ཁུ་མ་མོ་ཏོ་རུ་ས་ཡོམ་ཆེན་པོ་བརྒྱུགས་ཏེ་མི་རྒྱུར་གོད་ཆག་ཆེན་པོ་བྱུང་བར་དམིགས་ཏེ། ༸གོང་ས་མཆོག་དབུ་བཞུགས་ཀྱིས་སྙན་གྲགས་ཆེ་བའི་ལྷ་ཁང་དུ་མ་ཎི་གཟུངས་སྔགས་དང་ཤེས་རབ་སྙིང་པོ་དང་བདེ་སྨོན་སོགས་བོད་སྐད་དང་ཉི་ཧོང་སྐད་ཀྱི་ནང་གསུངས་ཡོད་པ་རེད། ཐུགས་སྨོན་སྐྱབས་འཇུག་གནང་བའི་རྗེས་སུ་༸གོང་ས་མཆོག་གིས་མི་མང་ལ་བཀའ་སློབ་ཐུང་ཐུང་ཞིག་གནང་འདུག་ཇི་ལྟར་བར་སྐབས་རྐྱེན་ངན་བྱུང་ནས་འདས་གྲོངས་ཕྱིན་པ་ཚོའི་ཆེད་དུ་ཡང་དམིགས་བསལ་གྱི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་གཙོ་བོ་དེ་ལ་དམིགས། ༸གོང་ས་མཆོག་ཉི་ཧོང་གི་ལྷོ་ཕྱོགས་ཧྥུ་ཁ་ཀོ་ཁུལ་དུ་དེ་སྔོན་ཡང་ཕེབས་མྱོང་ཡོད་འདུག་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་འདུག་ཟླ་བ་འདིའི་ཚེས་19། བོད་ཟླ་11པའི་ཚེས་པ་10ཕྱི་མའི་བལ་ཡུལ་ཡང་ལེ་ཤོད་དུ་ཕེབས་ལམ་དུ་ཞབས་བགྲད་པའི་རྐྱེན་བྱས་ཏེ། གློ་བུར་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་འདུག་དེ་རིང་རིན་པོ་ཆེ་མཆོག་གི་འདས་མཆོད་གོ་སྒྲིག་ཚོགས་ཆུང་དང་སྔ་འགྱུར་ཀཿཐོག་ཨ་འཛོམས་འོད་གསལ་མདོ་སྔགས་ཆོས་འཁོར་གླིང་། སྔ་འགྱུར་ཀཿཐོག་ཞེ་ཆེན་བེ་རོ་གླིང་དགོན། མགོ་ལོག་ཐེབས་རྩ་ཁང་། སྐལ་བཟང་རྡོ་རྗེ་ནང་མི་བཅས་ཐུན་མོང་ནས་སྐྱབས་རྗེ་རིན་པོ་ཆེ་མཆོག་གློ་བུར་དུ་སྐུ་གཤེགས་པའི་སྐོར་རྒྱལ་ཕྱི་ནང་ལ་ཡོངས་གྲགས་གསལ་བསྒྲགས་ཤིག་སྤེལ་འདུག་ཀཿཐོག་དགེ་རྩེ་རིན་པོ་ཆེ་འགྱུར་མེད་བསྟན་པའི་རྒྱལ་མཚན་མཆོག་ནི་སྤྱི་ལོ་1954ལོར་མགོ་ལོག་ཏུ་ཡབ་བློ་ལྡན་ཕུན་ཚོགས་དང་ཡུམ་ཆོས་འཕགས་སྒྲོལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། ཨ་འཛོམས་རྒྱལ་སྲས་འགྱུར་མེད་རྡོ་རྗེ་མཆོག་དང་རྫོང་སར་མཁྱེན་བརྩེ་ཆོས་ཀྱི་བློ་གྲོས་མཆོག་ཀརྨ་པ་རིག་པའི་རྡོ་རྗེ་མཆོག་གིས་ངོས་འཛིན་གནང་བ་བཞིན། ཤར་རྒྱལ་བ་ཀཿཐོག་དགོན་དུ་ཕྱི་ལོ་1980ལོར་ཁྲི་འདོན་མཛད། ༸གོང་ས་མཆོག་དབུས་པའི་བོད་ཕྱི་ནང་གི་བླ་མ་དུ་མའི་དྲུང་ནས་དབང་ལུང་གདམས་ངག་མང་པོ་ཞུས་པ་དང་། ནང་པའི་གནས་ཆེན་ཁག་ཏུ་སྐུ་མཚམས་ལ་བཞུགས་ཤིང་། དད་ལྡན་དོན་གཉེར་ཅན་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་མང་པོའི་ནང་ཕེབས་ཏེ། བསྟན་འགྲོའི་དོན་རྒྱ་ཆེར་མཛད་ཡོད་པ་དང་། འདི་ལོ་ཕྱི་ཟླ་དང་པོར་གནས་མཆོག་རྡོ་རྗེ་གདན་དུ་འཚོགས་པའི་སྔ་འགྱུར་རྙིང་མའི་སྨོན་ལམ་ཐེངས་29པའི་ཐོག་སྐྱབས་རྗེ་རིན་པོ་ཆེས་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པའི་མཚན་གནས་བཞེས་གནང་ཡོད་པ་རེད། ཡིག་སྐྱོན་གནས་ཚུལ་ཐོན་པའི་རྗེས་སུ་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་གསར་པའི་ནང་གཞུང་འབྲེལ་མཆོད་འབུལ་སྨོན་ལམ་དང་མྱ་ངན་གུས་འདུད་ཞུས་ཡོད་པ་དང་། སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ཡིག་སྐྱོན་གནས་ཚུལ་ཐོན་པར་བློ་ཕམ་བསྟན་འདུག་ད་སྔ་འགྱུར་རྙིང་མའི་གི་ཅིག་འདུས་སྡེ་ཡོངས་རྫོགས་ཀྱི་བླ་གྲྭ་གྲྭ་བཙུན་སྔགས་གསུམ་ད་ཚང་མ་ལོག་ལ་ཨ་ནི་ང་ཚོས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སྙིང་ཐག་པ་ནས་ཐུགས་གསོ་གཏིང་ཟབ་ཞུ་གི་ཡོད་ཟེར་ནས་དེ་འདྲ་ཅིག་ཞུ་ཡ་ཡིན། རེབ་གོང་གི་དགོན་པའི་འདུ་ཁང་ཞིག་ལ་མེ་ཤོར་འདུག་མདོ་སྨད་རེབ་གོང་ཞའོ་ལ་ཁའི་མཁར་ནང་སྔགས་མང་དགོན་གྱི་འདུ་ཁང་ལ་མེ་ཤོར་བའི་གནས་ཚུལ་སྤྱི་ཚོགས་དྲ་ལམ་དུ་ཁྱབ་ཡོད་པ་དང་། གནས་ཚུལ་ཐོན་གསལ་ལ་གཞིགས་ན། དགོན་པའི་སྐུ་རྟེན་རྣམས་སྲུང་སྐྱོབ་ཆེད་བོད་མི་ཞིག་མེ་ནང་མཆོངས་པའི་རྗེས་སུ་རྐྱེན་འདས་སུ་སོང་ཡོད་པ་དང་། ས་གནས་སེར་སྐྱ་མི་མང་གིས་མེ་གསོད་ཐབས་བྱས་ཡོད་ཀྱང་། མེ་ཤུགས་ཆེ་དྲགས་པའི་རྐྱེན་གྱིས་གསོད་མི་ཐུབ་པར། སྐུ་རྟེན་གཙོས་པའི་འདུ་ཁང་ཧྲིལ་པོར་མེར་སྲེག་ཐེབས་པ་ཚོད་དཔག་བྱེད་ཀྱི་འདུག་བདུན་ཕྲག་འདིར་སླར་ཡང་ཨ་རབ་རྒྱལ་ཁབ་ཡེ་མེན་དུ་ཧའུ་ཐི་གྱེན་ལོག་ཚོགས་པ་དང་སའུ་ཏི་ཨ་རབ་ཀྱི་རྒྱབ་སྐྱོར་ཡོད་པའི་མནའ་མཐུན་གཞུང་དབར་ས་གནས་ཁག་ཅིག་ཏུ་འཁྲུག་འཛིང་རེ་གཉིས་བྱུང་ཡོད་ཀྱང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་བར་འདུམ་བྱས་པའི་ཡེ་མེན་གྱི་ཁ་གཏད་ཤོག་ཁག་གཉིས་དབར་ལོ་ངོ་བཞི་ལྷག་གི་འཁྲུག་འཛིང་དང་བཀྲེས་ལྟོགས་ཀྱི་དཀའ་ངལ་སེལ་ཆེད་ཞི་བའི་གྲོས་མོལ་ཞུ་རྒྱུར་མོས་མཐུན་བྱས་ཡོད་པ་དང་འབྲེལ། གཟའ་ལྷག་པའི་ཉིན་རྒྱལ་ས་ས་ནཱ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་གྷི་རི་ཧྥིཐས་འབྱོར་ཏེ། ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཧའུ་ཐི་གྱེན་ལོག་ཤོག་ཁག་དང་གྲོས་མོལ་གནང་སྟེ། སུའེ་ཌེན་དུ་ཞི་བའི་གྲོས་མོལ་འཚོགས་རྒྱུར་རྨང་གཞིའི་གྲ་སྒྲིག་གནང་འདུག་རྒྱལ་ས་ས་ནཱ་ནི་ཧའུ་ཐི་གྱེན་ལོག་པའི་བཙན་བཟུང་འོག་ཡོད་པ་དང་། གྲུ་ཁའི་གྲོང་ཁྱེར་ཧོ་ཏྲ་དི་ཡ་ཟེར་བ་ནི་འཐབ་ཇུས་ཀྱི་ཆ་ནས་གྲོང་ཁྱེར་གལ་ཆེན་ཞིག་ཆགས་ཀྱི་ཡོད་པ་དང་། དེང་སྐབས་གྲོང་ཁྱེར་དེར་ཕྱོགས་གཉིས་དབར་འཁྲུག་འཛིང་བྱུང་ཡོད་པ་དང་། སྤྱི་ཡོངས་ཀྱི་རྒྱལ་ཁབ་ཀྱི་གནས་སྟངས་ནི་ལོ་ངོ་བཞིའི་རིང་ཆབ་སྲིད་བརྟན་ལྷིང་མེད་པའི་འོག་འཁྲུག་འཛིང་དང་གནམ་ཐོག་ནས་རྒོལ་རྡུང་བཏང་སྟེ་གཏོར་བཤིག་ཆེན་པོ་སོང་ཡོད་པ་དང་། མི་སེར་དཀྱུས་མར་ཟས་བཅུད་མ་འདང་བའི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།